སྙིང་རྗེ་སྒོམ་པ་ཡིན་ན་མང་པོ་ཅིག་གིས་ག་རེ་བྱས་ང་སྙིང་རྗེ་སྒོམ་དགོས་རེད། སྙིང་རྗེ་སྒོམ་ནས་ཨ་ནི་ང་ཁེ་ཕན་ག་རེ་རག་རེད། མང་པོ་ཅིག་འདི་བཤད་ཀྱི་འདུག་ནུབ་ཕྱོགས་ནང་ལ་དྲི་བ་འདི་མང་པོ་བཏང་གི་འདུག་པས། Why should I meditate on compassion? Why should I be compassionate? ང་ག་རེ་བྱེད། གང་ཡིན་ཟེར་ན་ང་འདི་ཞེ་པོ་ཅིག་ཡོད་རེད་པ། དེ་ཡིན་དུས་གང་མི་གཅིག་ནི་སྙིང་རྗེ་བྱེད་དགོས་རེད་ཟེར་དུས་མི་ཕར་འདི་ལ་ཡང་ཞེ་པོ་ཅིག་ཕན་ཐོགས་བྱེད་དགོས་རེད་ཟེར། སྙིང་རྗེ་སྒོམ་པ་ཡིན་ན་ཕན་ཐོགས་དང་པོ་དེ་སོ་སོ་ལ་ཡོད་རེད། ཕན་ཐོགས་དང་པོ་དེ་སོ་སོ་ལ་ཡོད་རེད། སོ་སོ་ལ་ཡང་མ་སྐྱིད་པ་ཅིག་དང་མི་གཞན་ལ་ཡང་སྡང་ཟུག་ཡོད་པ་ཡིན་ན་རེད་པ། མི་གཞན་དག་ཅིག་ལ་ཡང་སྡང་ཟུག་ཡོད་པ་ཡིན་ན། སྡང་ཟུག་ཡོད་དུས་གང་ལ་ཡང་སྡང་ཟུག་དེ་སོ་སོའི་སེམས་ནང་ལ་ཉར་བསྡད་པ་ཡིན་ན་སོ་སོའི་སེམས་ནང་ལ་ཡང་ཚེར་མ་དེ་མ་བཟོ་ནས་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྦད་སྡང་ཟུག་ཆེ་ཆུང་ལ་དཔག་པའི་ཚེར་མ་ཞེ་པོ་ཅིག་སྡང་ཟུག་ཤུགས་ཆེན་པོ་ཞེ་པོ་ཡོད་ན་འགུལ་སྐྱོད་བརྒྱབ་ཚེ་ཚེར་མ་ཟུག་བསྡད་མཁན་ཅིག་ཡོད་རེད་པ། འདི་འདྲའི་ཅིག་ཡོད་རེད་དེ། དེ་བསམ་བློ་གཏོང་དང་རེད་པ། ད་སྡང་ཟུག་འདི་མར་ཆུང་རུ་བཏང་དགོས་པ་རེད། ཆུང་རུ་ཆུང་ཆུང་ཆུང་རུ་བཏང་བྱས་ནས་ཨ་ནི་མི་འདི་ལ་དམིགས་པའི་གི་སོ་སོའི་སྡང་ཟུག་འདི་ད་གིན་གོང་ལ་ཡར་ལབ་པ་ནང་བཞིན་རེད། སོ་སོའི་ལྟ་ཚུལ་མ་འགྲིག་པའི་དབང་གིས་རེད་མ་གཏོགས་ཅིག་མི་ཕ་ནང་ལ་ཡ་ལན་པ་ཅིག་རྩ་བ་ཉིད་ནས་མ་རེད་རེད་པ། གལ་སྲིད་མཐའ་མའི་མི་ཕ་ནང་ཅིག་གིས་དཔེར་ན་ཆ་བཞག་པ་ཡིན་ན་མི་གཅིག་རང་ལ་རྡུང་ག་ཡོང་བ་བྱས། ཨ་མ་གཅིག་ལ་ཡ་བུ་གཅིག་ལས་མེད་པ། མ་ཡི་བུ་གཅིག་པུ་ད་ག་རང་གིས་ཨ་ནི་ཨ་མའི་སྒང་ལ་ཡ་གཅིག་གིས་གཞུ་ག་སླེབས་པ་ཡིན་ན། འཛིང་ག་སླེབས་པ་ཡིན་ན་བུ་དེ་སེམས་ཐང་ཐང་མེད་པ་བྱས། དེ་ཨ་མ་དེ་གིས་བུ་དེ་ལ་ཡ་ཕ་འདི་བྱེད་ཀྱི་རེད་པས། རྡུང་གི་མ་རེད་པ། ད་དུང་དེ་བས་ཀྱང་ནས་རྦད་དེ་སྙིང་རྗེ་སྐྱེས་ནས་བུ་འདི་ད་གང་དྲག་ད་འདི་འདྲས་ཆགས་ཤག་ངའི་བུ་གཉིས་ཡོད་པ་ཡིན་ན་བུ་གཅིག་པུ་དེ་ད་ཨོ་ཙི་རེད། ད་ཁོ་ང་རྦད་དེ་ཤ་ཚ་གི་ཡོད་པས་འདི་གཅིག་དྲག་རོགས་བྱས་ན་བསམ་པ་དམིགས་བསལ་འདི་ལ་དམིགས་པའི་གི་ཨ་ནི་སྙིང་རྗེ་སྐྱེ་གི་རེད་པ། ཤ་ཚ་སྐྱེ་གི་རེད་པ། དེ་སྐྱེ་དགོས་རྒྱུ་མཚན་གང་ཡིན་ཟེར་ན་ཁོའི་གི་གནས་སྟངས་དེ་ཧ་གོ་བའི་ཐོག་ནས་རེད་པ། དེ་ཡིན་དུས་གང་ལ་ཡང་སོ་སོ་ལ་ཡང་སྡང་ཟུག་བྱེད་མཁན་གྱི་གང་ཟག་ཅིག་ཡོད་པ་ཡིན་ནའི་ཁོའི་གནས་སྟངས་ཉོན་མོངས་ཀྱིས་གདུང་བའི་གི་གནས་སྟངས་དེ་ཤེས་སོང་ན། ཨ་ནི་དེ་ལ་དམིགས་པའི་གི་སྙིང་རྗེ་སྐྱེ་ཡ་དེ་རང་བཞིན་གྱི་གནས་སྟངས་ཆགས་ཡོང་གི་ཡོད་རེད་པ། དེ་ཆགས་ཡོང་དུས་གང་ལ་ཡང་ཕ་ནང་དེ་ལ་ཁེ་ཕན་ཡོད་རེད། ཏན་ཏན་རང་རིམ་པས་ཁེ་ཕན་ཡོང་ཡ་ཅིག་རེད་དེ། ཁེ་ཕན་དང་པོ་དེ་སོ་སོ་ལ་རེད་པ། སོ་སོའི་ནང་གི་ཚེར་མ་དང་དུག་དང་དེ་གའི་ཚང་མ་ལོ་མེད་པ་བཟོ་ཡ་དེ་སྙིང་རྗེ་སྐྱེ་བའི་ཐོག་ནས་ཨ་ནི་མེད་པ་བཟོས་སོང་བ། དེ་ཡིན་དུས་གང་ལ་ཡང་སྙིང་རྗེ་སྐྱེས་པ་ཡིན་ན་ཕན་ཐོགས་དང་པོ་དེ་སོ་སོ་ལ་ཡོང་ཡ་གཅིག་དང་། ཁོང་ཁྲོ་སྐྱེས་པ་ཡིན་ན་ཨ་ནི་གནོད་ཚབས་དང་པོ་དེ་སོ་སོ་ལ་ཡོང་ཡ་དེ་འདི་ཤེས་དགོས་ཡོད་རེད། འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཉོན་མོངས་དང་ཨ་ནི་ད་ག་ནང་བཞིན་གཅིག་གི་བཟང་སྤྱོད་ཀྱི་ད་གཅིག་གི་ག་ས་རུ་ནི་ཨ་ནི་སྙིང་རྗེ་བྱམས་པ་གཅིག་གི་བཟོད་བསྲན་ལ་སོགས་པ་འདི་གས་འདི་ཡོད་པ་ཡིན་ན། ཁེ་ཕན་དང་པོ་དེ་སོ་སོ་ལ་ཡ་རེད་པ། དཔེར་ན་ད་བཟོད་བསྲན་རུ་ཆ་བཞག་པ་ཡིན་ན་རེད་པ། བཟོད་བསྲན་ལ་ཡང་ང་རང་ཚོ་ནམ་རྒྱུན་བཟོད་པའི་གོ་ཆ་གོན་ཟེར་གསུང་གི་འདུག་པ། ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་དུས། དམག་ལ་འགྲོ་བའི་སྐབས་ལ་ཡང་ཁྲབ་དང་རྨོག་དེ་གའི་གོན་པ་ཡིན་ན་ག་རེ་བྱེད་ཀྱི་རེད། མི་གཞན་དག་མདའ་རྒྱོབ་དུས་ཟུག་གི་མ་རེད་པ། བཟོད་པ་ཡོད་པ་ཡིན་ན་མི་གཞན་དག་ཅིག་གིས་ག་རེ་ལབ་ནས་ག་རེ་གནོད་སྐྱེལ་བ་ཡིན་ན་ཟུག་གི་མ་རེད་སོ་སོ་ལ་ཡང་། འདི་རྦད་དེ་སོ་སོ་ལ་ཡང་ཟུག་ན་ག་རེ་བྱེད་ཀྱི་རེད། ཨ་ནི་གནོད་སྐྱེལ་གྱི་རེད་པ། མ་སྐྱིད་པ་ཆགས་ཀྱི་རེད་པ། སོ་བཟོད་པ་སྒོམ་པ་ཡིན་ན། བཟོད་པ་སྒོམ་ཐུབ་པ་ཡིན་ན་མི་གཞན་ག་རེ་ལབ་ཡིན་ནའི་མ་གནོད་དུས་གང་ལ་ཡང་ཁོས་དངོས་གནས་དྲང་གནས་གོ་ཆ་རང་གི་ལས་ཀ་བྱེད་ཀྱི་ཡོད་རེད་པ། ད་གོ་ཆ་གོན་པ་ཡིན་ཟེར་ཤོག་གུའི་གོ་ཆ་ཞིག་གོན་བསྡད་པ་ཡིན་ན་མི་ཕ་ནང་ཚིག་ཆུང་ཆུང་ཞིག་ལབ་པ་ཡིན་ནའི་སྡོད་ཚར་རེད། ལམ་སང་ད་ཤོག་ཅན། ཨ་ནི་ཕར་ལམ་སང་ལན་ལོག་ཚར་རེད། ནང་ལོགས་དེ་ལ་ཡང་མ་སྐྱིད་པ་ཞེ་པོ་ཆགས་ཚར་རེད། ད་དེ་གས་གང་ག་ཡོང་ས་དེ་བསམ་བློའི་གནས་སྟངས་ཅིག་གི་ཐོག་ནས་ཡོང་གི་འདུག་བསམ་བློ་གཏོང་སྟངས་མ་འགྲིག་པ་ཅིག་གི་ཐོག་ནས། བཟོད་བསྲན་ཡོད་པ་ཡིན་ན་ཧ་ལས་པའི་ད། བཟོད་པའི་གོ་ཆ། པའི་དངོས་གནས་གོ་ཆ་བརྟན་པོ་དགོས་ཅེས་གསུངས་མི་འདུག་བས། བཟོད་པའི་ག་ས་བཟོད་པའི་གོ་ཆ་ཀྲབ་ཀྲབ་སྲབ་སྲབ་ཅིག་གོན་གསུངས་མི་འདུག་བ། བཟོད་པའི་གོ་ཆ་བརྟན་པོ་དགོས་པར་བྱིན་གྱིས་རློབས་བྱས་རྗེས་དངོས་གནས་དྲང་གནས་དཔེ་དེ་ག་འདྲས་ཕྱིན་པ་ཡིན་ནའི་དེ་འདྲས་ཡིན་དུས་གང་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་རྗེས་ལ་ཡང་བདུད་ཀྱི་དཔེ་དེ་བདུད་དཔུང་གིས་ག་ཚད་དཔེ་དེ་ཅིག་གིས་འདི་བྱས་པ་ཡིན་ནའི་གནོད་པ་བསྐྱལ་བ་ཡིན་ནའི་ལས་གང་ག་མེ་ཏོག་ལ་ཡར་འགྱུར་བའི་དེ་གས་དེ་ཕྱོགས་གཅིག་ནས་སྙན་ངག་དང་ཅིག་གི་མཛེས་སྡུག་གི་ཕྱོགས་ནས་བཤད་པ་རེད་དེ་ཕྱོགས་གཅིག་ནས་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་རང་རེད་ད། མི་ཕ་ནང་ཅིག་གིས་སོ་སོ་པའི་གོ་ཆ་བརྟན་པོ་དང་སྙིང་རྗེ་གི་གནས་ཚད་ད་ཧ་ལས་པ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གནས་ཚད་ད་ཞེ་དྲག་རེད་ད་ཁྱོན་ནས་ཞུ་མ་དགོས་རེད་བ། དེ་ཡིན་དུས་གང་ལ་ཡང་དེ་འདྲའི་གི་གནས་ཚད་ཅིག་ཡོད་པའི་སྐབས་འདི་ལ་ཡང་མི་ཕ་ནང་གི་ཚུར་པའི་གནོད་སྐྱེལ་ཡོད་པ་ཡིན་ན། ད་ཕ་ནང་ལ་ཡང་སྙིང་རྗེ་སྐྱེ་གི་ཡོད་རེད། དེ་ཡང་ཕ་ནས་ཚུར་གནོད་སྐྱེལ་གི་ཡོད་རེད་དེ་འདི་ནས་ཕར་ལན་དེ་ག་རེ་རེད་ཟེར་ན་བྱམས་པ་དང་སྙིང་རྗེ་རེད་དེ་ཡོད་རེད་བ། བྱམས་པ་དང་སྙིང་རྗེ་གི་རང་བཞིན་དེ་ག་རེ་རེད་ཟེར་དུས་གང་ལ་ཡིད་དུ་འོང་བ་མེ་ཏོག་གི་རང་བཞིན་ཅིག་རེད་བ། བྱས་ཙང་འདི་དངོས་ཡོད་གནས་ཚུལ་རེད་ད། རེད་པ། ང་རང་ཚོ་དཔེར་ན་ཅིག་ཆ་བཞག་པ་ཡིན་ན་མི་གཅིག་གིས་ཚུར་ཚུར་རྒོལ་བྱེད་ཡ་དང་གནོད་སྐྱེལ་བ་ཡིན་ན་དེ་ལ་ཡང་སྙིང་རྗེ་བྱམས་པ་སྒོམ་པ་ཡིན་ན། ཁོ་ཕ་ནས་ སྐྱེལ་ཡས་དང་ཅིག་གི་བཏང་ཡས་དེ་ད་རྦད་དེ་ཅིག་གི་སྡུག་ཅག་ཞིག་བཏང་བ་རེད་དེ། དེའི་འབྱོར་བྱས་ནས་སོ་སོའི་སྒང་ལ་ཡ་བབས་ས་གང་སའི་ཅིག་གི་བབས་སའི་གང་ཟག་ཁོ་རང་གི་བསམ་བློ་གཏོང་སྟངས་དེ་བྱམས་པ་དང་སྙིང་རྗེའི་རང་བཞིན་ཅན་ཅིག་ཡིན་དུས་སྒང་ལ་ཡ། དེ་ཕ་ནས་ཚུར་བཏང་ཡས་གནོད་སྐྱེལ་ཡས་དེ་ཁོ་འགྱུར་བྱས་ནས་མེ་ཏོག་ཅིག་ལ་ཡ་འགྱུར་འགྲོ་གི་ཡོད་རེད་པ། དེ་བྱམས་པའི་རང་བཞིན་ཅིག་ལ་ཡ། ཕན་པའི་རང་བཞིན་ཅིག་ལ་བཟང་པོའི་རང་བཞིན་ཅིག་ལ་ཡ་འགྱུར་ཐུབ་ཡས་དེ་ག་རེ་བྱས་ནས་འགྱུར་ཐུབ་ཀྱི་རེད་ཟེར་དུས་སོ་སོའི་བསམ་བློ་གཏོང་སྟངས་དེ་བཟང་ཕྱོགས་ནས་འགྱུར་བ་བཏང་བའི་གི་ཨ་ནི་ཅིག་གི་གྲུབ་འབྲས་ལ་བརྟེན་ནས་ཡོང་གི་ཡོད་རེད་པ། བྱས་ཙང་དེ་ཡིན་དུས་སྒང་ལ་ཡང་ང་ཚོ་ཞེ་པོ་ཅིག་གི་དཔེ་ཅིག་གི་ངས་ནམ་རྒྱུན་ཟེར་གྱི་ཡོད། མང་ཚོགས་ལ་ཡ་སྐད་ཆ་བཤད་པའི་སྐབས་ལ་ཡ། If you are really smart person, then be smart. Don't leave the keys of your happiness in other person's hand, but keep the keys of happiness in your hand. ད་ལྟ་ག་རེ་རེད། མི་སི་མཱར་ཊི་ཡིན། ཞེ་པོ་དགའ་ཅིག་ཡིན། སོ་སོའི་བདེ་སྐྱིད་ཀྱི་ལྡེ་མིག་གང་ག་མིའི་ལག་པར་སྤྲད་བཞག་པ་རེད། ཕ་ནས་གཅིག་ལབ་སོང་ན་ཏེ་འཁྲུག་ཚར་རེད། ཕ་ཞེ་པོ་ཅིག་དེ་ནས་ཡང་གནོད་སྐྱེལ་དགོས་རེད། དེའི་ཁ་གཏད་བཅག་དགོས་རེད། གང་ག་ལོ་རེད་པ། དེ་ནས་ཡང་མི་དེ་ནས་མི་གཅིག་ལབ་སོང་ན་ཡང་དེ་ཟིང་ཆ་ལངས་ཚར་རེད། ཡང་དེ་ཁ་གཏད་བཅག་དགོས་རེད། དེ་ཁ་གཏད་ག་ཚོད་བར་དུ་བཅག་བསྡད་ཀྱི་ཡིན་པ། དེ་ལས་སོ་སོའི་ལྡེ་མིག་དེ་སོ་སོའི་ལག་པར་ཉར། བྱམས་པ་དང་སྙིང་རྗེ་བཟོད་བསྲན། རེད་པ། ཨ་ནི་དེའི་སྒང་ལ་ཡང་ཅིག་དངོས་པོའི་གནས་ལུགས་ལ་ཡང་བསམ་བློ་བཏང་བ་ཡིན་ན། ག་རེ་མ་ག་རེ་བྱས་པ་ཡིན་ནའི་ཁོ་གལ་མི་འདུག་བ། བདེ་སྐྱིད་ཀྱི་གཞི་རྩ་རེད་པ། སྒང་ལ་ཡང་ང་རང་ཚོས་སོ་སོའི་གི་ཅིག་གི་ད་ག་རེ་ཟེར་དགོས་རེད་ནི། གང་ག་སོ་སོའི་ལག་པར་ཡོད་རེད་ད། བདེ་སྐྱིད་ཀྱི་གཞི་རྩ་གང་ག་ག་རེ་བསྐྲུན་དང་མ་བསྐྲུན་དང་ག་རེ་བྱས་དང་མ་བྱས་དེ་ག་དེ། དེ་ཡིན་དུས་སྒང་ལ་ཡང་དེ་གཞན་དག་ལ་ཡ་ལ་རབ་ཅིག་སྐད་ཅིག་བྱས་ནས་བསྡད་པ་ཡིན་ན་དེ། ཨ་ནི་མི་ཚེ་གི་ག་ས་རུ་ནས་སྟངས་འཛིན་བྱེད་སྟངས་དེ་རྩ་བ་ཉིད་ནས་འགྲིག་མེད་པ་རེད། ད་ལྟ་བར་དུ་ད་ངས་དོ་སྣང་ག་རེ་བྱུང་སོང་ལབ་ན། མི་མང་པོ་ཞིག་གིས་མི་རྟག་པ་སྐོར་ལ་ཡང་བསམ་བློ་བཏང་བྱས་ཨ་ནི། ད་རྒན་པ་དེ་ཚོ་ཡིན་ན་ད་ཡང་བསམ་བློ་བཏང་སྟངས་ཀྱི་ཁྱད་པར་ཞིག་འགྲོ་གི་ཡོད་ཀྱི་ར། ཡིན་ན་མི་གཞོན་པ་དེ་ཚོས་མི་རྟག་པ་ཐོག་ལ་ཡང་བསམ་བློ་བཏང་དུས་སྐབས་སུ། ད་ལས་ཀ་ག་འདྲས་བྱས་པ་ཡིན་ན་ཨོ་དེ་ཡང་མི་རྟག་པ་རེད་འགྲོ། ད་དོན་དེ་མི་རྟག་པའི་དོན་དངོས་དེ་མ་རྟོགས་པའི་རྐྱེན་ཡིན་ན་དེ་ཡང་ངས་ཤེས་མ་སོང་། ད་རེད་ན་ཡང་། ད་ལས་ཀ་ག་འདྲ་རབ་བྱས་པ་ཡིན་ནའི་ལས་དེ་མི་རྟག་པ་རེད། དེ་ག་པར་འགྲོ་བ་ཡིན་ནའི་དེ་ཡང་མི་རྟག་པ་རེད་བྱ་བྱས་དུས་དེ་ནས་རབ་བྱས་ནས་ད། དེའི་རྐྱེན་ཁྱེར་ནས་ཨ་ནི་སྤུ་གུ་དེ་གི་མི་ཚེ་ལ་ཡ་དེ་སྐྱོན་གྱི་ཁྱེར་གྱི་མེད་འགྲོ་བསམ་དེ་ངའི་བསམ་བློ་དེ་འདྲ་འདྲ་པོ་ཞིག་འཁོར་སོང་། ད་མི་དྲི་བ་གཅིག་དེ་བྱས། དྲི་བ་གཉིས་པ་དེ་ག་རེ་ལབ་ན། རླུང་ལངས་སྟངས་སྐོར་ལ་ཅིག་གསུངས་གནང་སོང་ཉེ་བའི་རི་དྭགས་ཆོས་ཀྱིས། དེ་ག་རེ་ལབ་ན་ད་སོ་སོའི་གི་རླུང་ཅིག་ལངས་དེ་དུས་སྐབས་སུ་ད་ཉེ་བའི་རི་དྭགས་ཆོས་ཀྱིས་གསུངས་པ་དེ་དེ་ཕལ་ཆེར་ལག་ལེན་བསྟར་ཐུབ་པ་ཡིན་ནའི་ལས། ཨ་ནི་གང་ཟག་གཉིས་པ་ཅིག་རླུང་ལངས་དེ་དུས་སྐབས་སུ་ད་དམིགས་བསལ་ང་ཚོ་ཚང་མ་དགེ་རྒན་བྱེད་མཁན་ཡིན་ལ་ཡིན་ཅི་ར། ད་སློབ་ཕྲུག་ཅིག་རླུང་ལངས་དེ་དུས་སྐབས་སུ་ད་ང་ཚོའི་གི་ད་ཁོ་རླུང་ལངས་དུས་སྐབས་སུ་ང་ཚོ་ཕར་རླུང་ལངས་བཏོན་སོང་ན་ཁོ་མར་རླུང་ལངས་ཡིན་ར། ཨ་ནི་ཡང་ད་འཇམ་པོ་ཅན་དེ་བཞག་བྱས་ན་ཡང་སྐྱོན་དེ་ཁྱེར་སྲིད་ཀྱི་ར། ཨ་ནི་ཡང་ཁ་བཙུམ་བསྡད་ན་ཡང་སྐྱོན་དེ་ཁྱེར་སྲིད་ཀྱི་ར། འདི་སྐབས་སུ་ཡང་ལམ་སྟོན་ག་འདྲ་རེ་ཞིག་གནང་ཡོད་ཀྱི་རེད། རེད་རེད། ཨ་ལས་དང་པོ་དེ་ལ་ཡང་མི་རྟག་པའི་གི་དེ་སྒང་ལ་ཡང་ད་མདོར་བསྡུས་མདོར་བསྡུས་བྱས་ནས་བཤད་ན་མ་ཤེས་རེད་པ། བདེན་པ་རེད། མི་རྟག་པ་དང་བདག་མེད་པ་ཟེར་མཁན་དེ་ཚོ་གྲས་དེ་གི་དེ་བསམ་བློ་གཏོང་སྟངས་འདྲ་པོ་ཡོད་རེད། གཅིག་གིས་བདག་མེད་པ་ཨོ་བདག་མེད་པ་རེད་ཤག་ད་ག་རེ་བྱེད་བྱེད་དགོས་མི་འདུག་དེ་ཚོ་གྲས་ཆད་ལྟ་ལ་ལྷུང་དགོས་རེད་མ། བསམ་བློ་གཏོང་སྟངས་དེ། བསམ་བློ་གཏོང་སྟངས་ཀྱི་འགྲོ་སྟངས་ལམ་ཁ་ཅིག་ཡོད་རེད་པ། ད་བདག་མེད་པ་རེད། ཨ་ནི་ད་བྱས་ནས་ཆོ་ག་ཡོང་རེད་ཟེར་རེད། ཨ་ནི་མི་རྟག་པ་རེད། ད་ག་རེ། གལ་ལེན་ནས་ཆོ་ག་མི་འདུག་ལས་ཀ་བྱས་ནས་ཆོ་མི་འདུག་གཞན་ལ་ཕན་སེམས་བྱས་ནས་ཆོ་མི་འདུག་མི་རྟག་པ་རེད་ཤག་ཕ་ནང་དེ་མི་རྟག་པ་རེད། ལས་ཀ་ཡང་མི་རྟག་པ་རེད། ང་རང་ཡང་མི་རྟག་པ་རེད། ཨ་ནི་ཟ་རྒྱུ་ཁ་ལག་དེ་མི་རྟག་པ་རེད་དེ། དེ་འདི་བྱེད་དུས་ཆད་ལྟ་ལྷུང་ཡའི་ཉེན་ཁ་ཡོད་རེད་ད། དེ་ཚོས་མི་རྟག་པ་ཡིན་ན་མི་རྟག་པ་རྒྱུན་ཡོད་རེད་པ། ང་ཚོ་ད་ལྟ་ཞེན་ཆགས་སྐྱེ་ས་དེ་ག་པར་སྐྱེ་དགོས་རེད་ཟེར་དུས། མི་རྟག་པ་ཡག་པོ་བྱས་ནས་ཧ་མ་གོ་བྱས་ནས་རྟག་འཛིན་གྱི་བློ་ཅིག་སྐྱེ་དགོས་རེད། དེ་ཚུགས་ཐུབ་ཏུ་འདུག་ཡུལ་པའི་རྟག་བརྟན་ཐེར་ཟུག་གི་རང་བཞིན་ལ་ཡང་གནས་བཞག་ཅེས། རྟག་པ་རེད། བརྟན་པ་རེད། ཐེར་ཟུག་ཟེར་དུས་སྒང་ལ་ཡང་ཐག་རིང་ས་ལ་བསྡད་བཞག་བསམ་བསམ་ཅིག་འོ་འདི་འདྲའི་ཅིག་གི་ཚོར་བ་སྐྱེ་ཡོང་དུས་སྒང་ལ་ཨ་ནི་རྟག་འཛིན་གྱི་ཚོར་བ་ཡིན། རྟག་འཛིན་ཚོར་བ་སྐྱེ་བ་ལ་བརྟེན་ནས་ཨ་ནི་ཡུལ་ལ་ཡང་ཆགས་སྡང་སྐྱེ་ཡོང་ཡ་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཡང་ད་ལྟ་ཅིག་གི་མི་རྟག་པ་རེད་ཅེ་ད་ཆོ་མི་འདུག་ན་གང་ག་ལོ་ཡོད་མ་རེད་ཟེར་མཁན་བཟོ་འདྲ་ཅིག་གོ་བ་ཡིན་ན་འདི་འགྲིག་གི་ཡོད་མ་རེད། མི་རྟག་པའི་རང་བཞིན་འདི་ཁོ་སྐད་ཅིག་སྐད་ཅིག་གིས་མི་སྡོད་པའི་རང་བཞིན་ཡིན་པ་གང་ཞིག་རྟག་བརྟན་ཐེར་ཟུག་གི་རང་བཞིན་མེད་པ་ཅིག་རང་བཞིན་དུ་མེད་པ་གང་ཞིག་ལ་ཡང་རྒྱུན་ཡོད་པ་ཅིག་རེད་བ། དེ་འདྲ་ཅིག་གི་དངོས་པོའི་གནས་ལུགས་ཇི་མ་ཇི་བཞིན་ཏག་ཏག་ཅིག་ཧ་གོ་ན་ཨ་ནི་དེ་ནང་བཞིན་ཅིག་ཡུལ་གྱི་གནས་ལུགས་ལྟར་འཇུག་ཐུབ་པ་རེད་བ། ད་ད་ལྟའི་གི་རང་སྐད་ཆ་བཤད་སྟངས་དེ་གྲས་དེ་གི་དེ་དངོས་པོའི་གནས་ལུགས་པའི་ཇི་བཞིན་དུ་མ་རྟོགས་པ་ཅིག་གི་ཐོག་ནས་མི་རྟག་པ་དེ་ཨ་ནི་ཅིག་གི་ཁོ་མི་རྟག་པའི་གོ་བ་དེ་ཨ་ནི་ཅིག་གི་ཆད་ལྟའི་ངོ་བོ་ལ་ཡར་ལེན་འགྲོ་དུས་ཨ་ནི་སྐྱོན་དེ་ལེན་དགོས་རེད་བ། གཉིས་པ་དེ་ལ་ཡང་ད་ལྟ་དགེ་རྒན་གྱིས་ཅིག་ཟེར་ཏེ་འདི་ད་ལྟ་ཞིབ་འཇུག་མང་པོ་བྱས་ཚར་རེད། འདི་ནང་ལ་ཡང་ཅིག་གི་ཕྱི་རྒྱལ་དུ་བ་ནས་མང་པོ་བྱས་ཡོད་རེད། སློབ་གྲྭ་ཚོ་འདི་འདྲས་སླེབས་པའི་སྐབས་ལ་ཡ་སྤུ་གུ་རུ་བྱེད་ཡོད་ན་ཚུར་ཁོང་ཁྲོ་བསྟན་པ་ཡིན་ན་ལམ་སང་ཁོང་ཁྲོ་བསྟན་དགོས་ཡ་ཡོད་མ་རེད་པ། ད་འདི་སྒང་ལ་ཡ་ཐབས་ལམ་མང་པོ་བྱས་ཡོད་རེད། སྤུ་གུ་དེ་ལ་ཡ་སྔོན་ལ་ཡ་བསླབ་བྱ་བརྒྱབ། ཨ་ནི་ཨ་ལས་སྔོན་ལ་ཡ་ཁོང་ཁྲོ་མར་འཇམ་བཅུག་ཡའི་དོན་དག་ལ་ཡ་ཁོ་ག་རེ་བྱེད་ཀྱི་ཡིན་ནའི་པ་ཅིག་གི་སྐད་ཆ་བཤད་ཡའི་གོ་སྐབས་བཟོས། ཨ་ནི་ད་ག་ནང་བཞིན་ཅིག་དེའི་རྗེས་ལ་ཡ་མང་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མར་འཇམ་བཅུག་སྐད་ཆ་འཇམ་པོ་བཤད། ཨ་ནི་དེའི་རྗེས་ལ་ཡང་ཁྱེད་རང་ད་གིན་ཁོང་ཁྲོ་ཟ་ཡས་དེའི་སྐབས་ལ་ཡང་བསམ་བློ་གཏོང་སྟངས་ག་འདྲས་ག་ནས་བྱུང་སོང་། ག་འདྲས་སེ་བྱུང་སོང་། རྐྱེན་ག་རེ་བྱས་ནས་བྱུང་སོང་། རྐྱེན་འདི་མར་བསྡད་བྱས་ནས་ཞིབ་འཇུག་བྱེད་དགོས་རེད། རྐྱེན་འདི་མར་བསྡད་བྱས་ནས་ཞིབ་འཇུག་བྱེད་དུས་སྒང་ལ་སྤུ་གུ་ཆུང་ཆུང་དེ་ག་དེ་རང་བཞིན་དཔེ་མ་སྲིད་ཡག་པོ་ཡོད་རེད། ད་བཅོས་མ་མ་ཡིན་པ་ཞེ་པོ་ཅིག་ང་ཚོ་གང་ག་རང་བཞིན་བཅོས་མ་མ་ཡིན་པ་དེ་ནས་ཡར་སླེབས་བྱས། ཨ་ནི་སྤྱི་ཚོགས་ཀྱི་དཔེ་ཆགས་སྡང་ཨ་ནི་དཔེ་འདྲ་མི་འདྲ་ཅིག་གི་ཡོད་རེད་པ། དེ་གི་ནང་ལ་ཡར་འཛུལ་ཡོང་དུས་ཨ་ནི་དགའ་མ་དགའ་ཨ་ནི་ཅིག་མང་པོ་ཅིག་དེ་ག་དེ་ཤེས་ཡོང་གི་ཡོད་རེད་པ། སྤུ་གུ་དེ་ག་ཡར་ལབ་ཡོང་དུས་སྤུ་གུ་ལྷག་པར་དུ་ཡང་ལོ་6་7་8་དེ་འདྲས་སླེབས་ཡོང་དུས། ཁྱེད་རང་ག་རེ་བྱས་ནས་མ་དགའ་བྱུང་ཟེར་དུས་དྲང་པོ་བཤད་ཡོང་གི་རེད། དེ་ནས་མར་རྒྱབ་བཤིག་བརྒྱབ། དེ་ནས་མར་རྒྱབ་བཤིག་མར་རྒྱབ་བཤིག་བརྒྱབ་བྱས་ཡོང་ས་ག་པར་སླེབས་ཤག་ཟེར་ལབ་དུས་ཁོ་གང་ག་ལོ་འོང་མགོ་ལྕོག་ལྕོག་བྱས་ནས་རྦད་དེ་ཨོ་འདི་བྱུང་སོང་འདི་བྱུང་སོང་འདི་བྱུང་། ད་ག་ནས་ནོར་ཤག་འདི་ནོར་སོང་ཨ། འདི་མེད་པ་ཡིན་ན་འདི་ཡོང་གི་མི་འདུག་ཨ། འདི་ཁྱེད་རང་ནོར་འདུག་མི་འདུག་ཟེར་ནས་ར་སྤྲད། ནོར་སྟངས་ནོར་ལུགས་དེ་ར་སྤྲད། ཨ་ནི་ནོར་བའི་རྒྱུ་མཚན་བཤད། དེ་ཡང་ཁྱེད་རང་འདི་ནོར་བ་རེད་ད། ཅེས་ཨུ་ཚུགས་མ་བརྒྱབ་པ་བྱས་རེད་པ། ནོར་བ་རེད་ད། ནོར་སྟངས་ནོར་ལུགས་ག་རེ་རེད། འདི་ཁོ་རང་ཤེས་པ་བྱེད་བཅུག་ཤེས་ནས་ར་འཕྲོད་པ་བྱེད་བཅུག་འདི་ར་འཕྲོད་སོང་ན་དེ་ནས་གོམ་པ་གཅིག་མར་ཡོང་། དེ་ནས་གོམ་པ་གཅིག་མར་ཡོང་། ད་གོམ་པ་གཅིག་མར་ཡོང་ནས་དེ་རིམ་པས་རིམ་པས་མར་ཡོང་ནས་ད་ལྟ་ཁོ་རང་རླུང་ལངས་པའི་གནས་སྟངས་འདི་ལ་ཡ་ད་ཁྱེད་རང་ནོར་འདུག་མི་འདུག་ཟེར་ན་ང་ནོར་ཤག་ཟེར། ཨ་ནི་ད་ལྟ་སྤུ་གུ་མང་པོ་ཅིག་ནང་ལ་ཡ་འདི་བྱུང་ཡོད་རེད། ག་རེ་ཟེར་ན་ཏན་ཏན་ནོར་ཤག་ང་ཁོང་འདི་ག་རེ་ཟེར་ན་དགོངས་དག་ཞུ་བར་འགྲོ་གི་ཡིན་ཟེར་ནས་སྤུ་གུ་རྒྱག་རེས་རྒྱབ་ས་གཞན་དག་ཅིག་ཡོད་ན་དེ་འདྲ་མང་པོ་བྱུང་ཡོད་རེད། ཉམས་ཞིབ་མང་པོ་བྱས་ཡོད་རེད། བྱས་ཙང་དགེ་རྒན་ཚོ་ལ་ཡང་ཐབས་མཁས་པ། ད་ང་ཐབས་མཁས་ཐུགས་རྗེ་ཆེན་པོ་ཞེ་པོ་ཞེ་པོ་དེ་མ་བྱུང་ནའི་རེད་པ། ཐབས་མཁས་པོ་ཅིག་དང་ནི་བྱམས་སེམས་ལྡན་པ་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ངས་ཁ་སང་ལབ་ཡིན་པ། དགེ་རྒན་ཟེར་མཁན་དེ་དངོས་གནས་དྲང་གནས་ཞེ་པོ་ཅིག་གནས་ཚད་མཐོ་པོ་རེད་ད། གནས་ཚད་མཐོ་པོ་ཟེར་ནས་ད་གོ་གནས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་པ། མི་ལ་ཡང་མིག་སྦྱིན་དགོས་རེད། ད་ག་ནང་བཞིན་ཅིག་གིས་འདི་དང་ཕྱི་མ་གཉིས་ཀ་ལ་ཡ་ད་ད་ལྟའི་དེ་ཚོ་གྲས་ཡིན་པས་ན་ང་རང་ཚོའི་སློབ་སྦྱོང་སྤྲད་སྟངས་ཆ་བཞག་པ་ཡིན་ན་འདི་དང་ཕྱི་མ་གཉིས་ཀའི་གི་ཅིག་ལམ་སྟོན་བྱས། མི་ཚེའི་ལམ་སྟོན་སྤྲོད་ཡས། ཨ་ནི་མི་ཚེའི་མདུན་ལམ་སྤྲོད་ཡས་ཙམ་དུ་མ་ཟད་མི་ཚེའི་ལམ་སྟོན་སྤྲོད་ཡས། མི་སྤྱི་ཚོགས་ནང་ལ་ཡང་གནས་སྟངས་ག་འདྲས་ཅན་ཚུགས་ཀྱི་ཡིན་པས། སྤྱི་ཚོགས་ནང་ལ་ཡང་མ་འོངས་པ་ན་མདུན་སྐྱོད་ག་འདྲས་ཅིག་ཡིན་པས། སྤྱི་ཚོགས་ཀྱི་ཨ་ནི་ཅིག་གི་སྣེ་འདྲེན་ག་འདྲས་ཅིག་ཡིན་པས། དེ་གའི་གང་ག་ལོ་སྤྱི་ཚོགས་ཀྱི་ལི་ཌར་ཤིབ་བྱེད་ཡས་ལ་ཡ་དེ་ཚོ་གང་ག་བསླབ་དགོས་རེད་པ། ཡིན་དུས་རྦད་དེ་ཅིག་གི་སེམས་ཁམས་རིག་པའི་ཐོག་ནས་བསམ་བློ་བཏང་ནས་ཨ་ནི་ཅིག་གི་ཞིབ་འཇུག་བྱས་ནས་ད་ལྟ་སློབ་གྲྭ་ཅིག་མ་ཁོང་ཁྲོ་ཟ་བ་ཅིག་ཡོད་པ་ཡིན་ན་ལམ་སང་སོ་སོའི་ཁོང་ཁྲོ་བསྟན་ཡ་ད་དེ་བས་ཀྱང་ནི་མེད་པ་བྱས། སོ་སོའི་ཅིག་ཁ་སང་ལབ་པ་ནང་བཞིན་རེད། ཅིག་གི་བྱམས་པ་དང་སྙིང་རྗེ་དེ་གའི་དེ་ཨོ་ཙི་ཅིག་གི་སློབ་གྲྭ་ཚོ་ལས་དྲག་ཙི་ཅིག་ད་མ་ཐལ་གོ་ར་བ། དེ་ག་ཙི་མེད་པ་ཡིན་ན་ད་སྤུ་གུ་གཉེན་ལ་དགེ་རྒན་ཁོང་ཁྲོ་ཟ་བྱས་ནས་སྤུ་གུ་ལ་ཕར་འཛིང་མཁན་ཆགས་པ་ཡིན་ན་དེ་ཉེན་ཁ་ཆེན་པོ་ཞེ་པོ་ཆགས་ར་བ། དེ་མིན་པ་བྱས་སྤུ་གུ་ལ་གང་ལ་གང་འཚམ་གྱི་བྱམས་པ་དང་སྙིང་རྗེ་བཟོད་བསྲན་དེ་གའི་ཆེ་ཡོད་པ་གང་ཞིག་གི་ཐོག་ནས་ཨ་ནི་སྤུ་གུ་ལ་བྱམས་སྐྱོང་ཐོག་ནས་ཏན་ཏན་བས་ད་དེ་བཟོ་ཡ་ཡོད་ཐག་ཆོད་རེད། ད་དེ་བས་ག་ས་ནས་ཐག་ཆོད་པ་ཅིག་ཐོག་ནས་བཤད་ཐུབ་ཡ་ཅིག་རེད། ནང་པ་སངས་རྒྱས་པའི་གཞུང་ལུགས་ལ་ཡ་ཆོས་ལུགས་གཞན་དག་དང་མ་འདྲ་བའི་འབུར་དུ་ཐོན་པའི་དེ་འདྲའི་ཁྱད་ཆོས་ག་འདྲ་རེ་ཡོད་རེད། གཞན་ཡེ་ཤུ་ཡིན་ན་རེད། ཧིན་དུ་ཡིན་ན་ཚོའི་ནང་ལ་ཡ་ད་སྙིང་རྗེ་དང་ནི་གསུང་གི་ཡོད་རེད་བ། ཡིན་ན་དེ་ཚོ་ལ་ཡ་དོན་དུ་མ་བྱས་པ་བྱས། དེ་གཅིག་ཡིན། ཨ་ནི་དྲི་བ་གཅིག་ལ་ཡ་ད་ལྟ་འདི་གསུངས་སོང་། ང་ཚོ་ཡུལ་ག་འདྲ་ཡིན་པ་ཡིན་ནའི་ལས་དེ་ལ་ཡ་ཨ་ནི་ད་ཡུལ་ཁོ་རང་དངོས་པོའི་གནས་ཚུལ་ཡོད་མ་རེད། མེད་པ་སོང་ཙང་ང་ཚོའི་ངོས་ནས་ཕར་སྒྲོ་བཏགས་བྱས་ད་དེ་ཡིད་དུ་ཡོང་བ་མེད་པ་ཅིག་ལ་ཡོད་པ་ལྟ་གི་ཡོད་རེད་བ། ད་དེ་འདྲའི་ཙམ་པ་དེ་ལྟ་དུས་ཙམ་པ་ཨ་ནི་གཅེས་འཛིན་གྱི་བློ་དང་ཞེན་ཆགས་དང་ད་ཅིག་སྡུག་བསྔལ་གྱི་རང་བཞིན་ཅིག་ཡོང་དུས་ཙམ་པ། ད་ང་ཚོ་ཁྱིམ་ཚང་ཅིག་ལ་ཆ་བཞག་པ་ཡིན་ན་ཁྱིམ་ཚང་འདི་ལ་ད་བཟའ་མི་བུ་ཕྲུག་དང་གང་ག་ལོག་ལ་ཡ་ཅིག་ད་ཨ་མར་བྱིན་པ་ན་ཨ་མ་དེ་ལ་ཡ་ཁྱིམ་ཚང་འདི་ལ་ཡ་གཅེས་འཛིན་གྱི་བློ་ཤོར་བ། དེར་བརྟེན་ནས་ཁྱིམ་ཚང་འདི་ལ་ཞེན་ཆགས་བྱུང་རེད་བ། ད་འདིར་བརྟེན་པས་ན་ད་དེར་བསམ་བློ་ཅིག་ཆོས་ཕྱོགས་ནས་བསམ་བཏང་བ་ན་ད་སྡུག་བསྔལ་གྱི་རང་བཞིན་བཟོ་ཆགས་འགྲོ་བ་རེད་བ། ད་ཡིན་ནའི་འདི་བྱམས་བརྩེ་ཅིག་སྡུག་བསྔལ་རང་བཞིན་རེད་གཡུག་བཞག་པ་ན་ཡང་ཁྱིམ་ཚང་བསྐྱང་ཐབས་མེད་པ་ཆགས་འགྲོ་བ། ཡང་འདི་ད་དེ་ས་མཚམས་དབྱེ་འབྱེད་ག་འདྲ་བྱེད་དགོས་རེད། ད་གིན་མི་རྟག་པ་འདི་འདྲ་བོ་ཆགས་དགོས་དེ། དེ་འདྲ་བོ་ཆགས། རེད། ད་ལྟ་མ་འདྲ་ཞིག་ག་རེ་ཡོད་རེད་ཟེར་ཏེ་ད་མ་འདྲ་ཆེ་ཤོས་དེ་བདག་མེད་ཀྱི་འདི་རེད། བདག་མེད་པའི་གི་ལྟ་གྲུབ་འདི་དངོས་པོའི་གནས་ལུགས་ཡུལ་སྟེང་ནས་མ་གྲུབ་ཟེར་ཡོད་རེད་བ། འདིའི་གི་ལྟ་གྲུབ་འདི་བསླབ་བྱ་འདི་སངས་རྒྱས་བཅོམ་ལྡན་འདས་མ་གཏོགས་འཛམ་བུ་གླིང་འདིའི་ནང་ལ་ཡ་ཆོས་སྨྲ་བ་དང་ལྟ་གྲུབ་སྨྲ་བ་སུ་གང་གིས་གསུངས་ཡོད་མ་རེད་ད། འདི་རྦད་དེ་ཐག་ཆོད་ནས་བཤད་ཡ་ཅིག་དང་འཛམ་བུ་གླིང་འདིའི་ནང་ལ་ཡ་ལེགས་སྐྱེས་རྨད་དུ་བྱུང་བ་མཆོག་ཏུ་གྱུར་པ་རྦད་གཏིང་ཟབ་ཤོས་འདི་སངས་རྒྱས་བཅོམ་ལྡན་འདས་གནང་བ་འདི་རེད། འདི་གཞན་སུ་གང་གིས་ཀྱང་ལྟ་གྲུབ་སྨྲ་བ་གཞན་སུ་གང་གིས་ནུབ་ཕྱོགས་ལྟ་གྲུབ་སྨྲ་བ་གཞན་དག་ཁ་ཤས་ཅིག་གིས་ཕྱིས་སུ་ད་ལྟ་བརྒྱ་ཕྲག་ ལོ་20་དང་དེ་འདྲ་ནང་ལ་ཡང་གསུང་མཁན་བྱུང་ཡོད་རེད། ནས་འདི་གས་དེ་ཡོང་ས་དེ་བཙལ་ཡོང་དུས་སྒང་ལ་ཡང་ནང་པ་དང་ནང་པའི་གི་གཞུང་དེ་འདྲའི་ཁོ་རང་ཚོ་གཟིགས་ཞིབ་གནང་ནས་བྱུང་བསྡད་པ་དེ་འདྲ་རེད། ནང་པའི་མཁས་པ་དེ་འདྲའི་ལ་བཀའ་མོལ་གནང་བྱས་བྱུང་བཞག་པ་དེ་འདྲ་ཕྱིར་བ། དེ་བྱེད་དུས་སྒང་ལ་ཡང་ད་ལྟ་དེ་རེད། ཨ་ནི་གཉིས་པ་དེ་ལ་ཡང་བྱམས་པ་སྙིང་རྗེ། ཨ་ནི་གཅིག་གི་བཟོད་བསྲན་སྒོམ་སྟངས་དང་སྒོམ་ལུགས་དང་དེའི་ཚད་དང་ཨ་ནི་དེ་གས་དེ་གཅིག་ད་ད་གིན་གོང་ལ་ཡང་ལབ་པ་ནང་བཞིན་རེད། གཏུགས་ན་ཨ་ནི་གཅིག་གི་དངོས་པོའི་གནས་ལུགས་ད་གཅིག་གི་བདག་མེད་པ་ལ་ཡང་གཏུགས་ཡས་དེའི་བདག་ཏུ་འཛིན་པ་གཅིག་གི་ཐོག་ནས་ཨ་ནི་གཅིག་གི་བྱམས་སྙིང་རྗེ་བྱང་ཆུབ་སེམས་བྱང་ཆུབ་སེམས་དེ་ཡོད་མ་རེད་དེ། བྱམས་པ་སྙིང་རྗེ་ག་འདྲ་ཞིག་སྒོམ་པ་ཡིན་ནའི་ད་ག་ཙིག་གི་བའི་གཏིང་ཚུགས་པོ་ཅིག་དང་སྤུས་དག་པོ་ཅིག་དང་དེ་འདྲ་ཅིག་ཡོང་ཡ་ཏོག་ཙམ་དཀའ་ལས་ཁག་པོ་རེད་ལ། མ་ཟད་པ་ཅིག་གི་སྙིང་རྗེ་དང་བྱམས་པའི་གི་རང་བཞིན་ཁོ་རང་རང་ནང་པའི་ནང་ལ་གསུངས་བཞག་པ་ནང་བཞིན་ཅིག་གི་ཕལ་ཆེར་ཡོད་མ་རེད། ད་དེ་ཞུ་ཐུབ་ཡ་ཅིག་རེད། ད་དེ་ནས་གཉིས་པ་དེ་ལ་ཡ་ད་ག་རེ་ཞུ་དགོས་རེད་ནི་ད་ལྟ་ཁྱིམ་ཚང་ནང་ལ་ཡ་བྱས་ཙང་ང་ཚོ་ནམ་རྒྱུན་དེ་འབྱོར་བ། དེ་བརྩེ་བ་ཟེར་འབྱོར་བ། ཨིན་ཇི་ནང་ལབ་དེ་བརྩེ་བ་དེ། སྲེད་པ་དང་འདྲེས་པའི་བརྩེ་བ་ཅིག་དང་། སྲེད་པ་མེད་པའི་བརྩེ་བ་ཅིག་གཉིས་ཡོད་རེད། དེ་གཉིས་མ་འདྲེས་པ་ཅིག་ཕ་མས་སྤུ་གུ་ལ་ཡ་བརྩེ་བ་བྱས་པ་ཡིན་ནའི་དེ་ཨེ་ཊེཆ་མེན་ཊི་དང་འདྲེས་བསྡད་མཁན་གྱི་ལབ་ཅིག་དང་ཨེ་ཊེཆ་མེན་ཊི་དང་མ་འདྲེས་པའི་ལབ་ཅིག་གཉིས་ཡོད་རེད། སྲེད་པ་དང་མ་འདྲེས་པའི་གི་བརྩེ་བ་དེ་བརྩེ་བ་སྤུས་དག་ཤོས་དེ་རེད། ད་དེ་འདྲས་ཀྱི་བརྩེ་བ་དེ་ཕ་མས་སྤུ་གུ་ལ་ཡོང་ཆོག་གི་རེད། དགེ་རྒན་གྱིས་དགེ་ཕྲུག་ལ་ཡོང་ཆོག་གི་རེད། དེ་ཡོང་དགོས་ཡ་ཅིག་རེད། རེད་བ། ཡིན་ནའི་ཡང་སེ་ག་རེ་ཅིག་རེད་ཟེར་ན། བརྩེ་བ་དང་སྲེད་པ་གཉིས་དེ་འདོད་ཆགས་གཉིས་དེ་འདྲེས་འགྲོ་གི་རེད། ད་འདི་ལ་ཡང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། འདིའི་གི་ཚད་གཞི་བཞག་ཡ་དེ་ག་རེ་ཟེར་ན། One way traffic རེད། གཅིག་two way traffic རེད། Two way traffic ན་ག་རེ་ཟེར་དུས་ཕར་བརྩེ་བ་ཞིག་སྤྲད་ན་ཚུར་ལན་ལ་ཅིག་འདི་ཡོད་རེད། ལན་ལ་རེ་བ་བྱེད་ཡོད་རེད། ལན་ལ་རེ་བ་དེ་མེད་པ་བྱས་ནས་མི་གཅིག་ལ་ཡ་བརྩེ་བ་དངོས་གནས་དྲང་གནས་བརྩེ་བའི་ཐོག་ནས་རྒྱབ་སྐྱོར་བྱས། ཕན་སེམས་བྱས། ཁོ་ལ་ཡ་གསོ་སྐྱོང་བྱས། ག་རེ་བྱས་པ་ཡིན་ནའི་བྱས་བྱས་ནས་དེ་བརྩེ་བ་རྐྱང་རྐྱང་ཐོག་ནས་བྱས་ཡོད་ན་མི་དེ་བྱེ་མ་ཚུར་གཅིག་གི་ག་རེ་ཟེར་བ་ལན་འདེབས་རུ་བ་བྱེད་སྤུས་དག་པོ་ཅིག་མ་བྱུང་བ་ཡིན་ནའི་ཁོ་གེས་དེ་ཡོད་མ་རེད། འཚོ་བ་དེ་ནང་ལ་ཡ། གང་ཡིན་ཟེར་ན་ཁོ་ལ་དང་པོ་ཉིད་ནས་གཅིག་གི་ལན་ལ་རེ་བ་ཡོད་མ་རེད་པ། ད་འདི་མིན་པ་བྱས་སོ་སོས་འདི་བྱས་བརྩེ་བ་ཡ་བྱས་ཆགས་སེམས་ཡོད་པ་བྱས་དེ་བྱུང་སོང་ན། དེ་མཉམ་དུ་ལ་ཨེགས་པེག་ཊེ་ཤན་དེ་འདྲེས་བསྡད་ཡོད་རེད། ལན་ལ་རེ་བ་དེ་འདྲེས་བསྡད་ཡོད་རེད། ཕན་ནས་མེད་དུས་སྒང་ལ་ཡ་ཨ་ནི་ག་རེ་ཅིག་རེད། ཨ་ནི་སྡང་ཟུག་སྐྱེ་འགོ་བཙུགས་རེད། དེ་སྡང་ཟུག་སྐྱེ་དུས་སྒང་ལ་ཡ་ཁྱེད་རང་གི་བརྩེ་བ་དེ་སྤུས་དག་པོ་མིན་པ་ཞིག་དེ་ནས་བསྟན་དགོས་རེད་པ། དེ་ཡིན་དུས་ང་ཚོས་བརྩེ་བ་ཡོད་པའི་སྐབས་ལ་ཡང་གཞན་ལ་ཡང་དངོས་གནས་དྲང་གནས་རྦད་དེ་གཅིག་གི་སྙིང་རྗེ་དང་བྱམས་པའི་དེ་ཡོད་དུས་སྒང་ལ་ཡང་སྙིང་རྗེ་བྱམས་པ་རྦད་དེ་སྤུས་དག་པོ་བྱེད། ལན་ལ་རེ་བ་མེད་པ། ཞེན་ཆགས་ཆགས་པ་དང་མ་འདྲེས་པ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ།